རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི་ཉི་གཞོན་གྱི་སྒྲ་སྦྱོར་རེད། ད་ལན་གྱི་སྒྲུང་གཏམ་གྱི་ལམ་ནས་སློབ་གསོ་གླེང་བའི་ལེ་ཚན་ནང་། བོད་ཀྱི་དམངས་ཁྲོད་སྒྲུང་གཏམ་གྲགས་ཅན། སྤྱང་ཀི་ཐོན་མདའ་ཞེས་པ་དེ་མར་སྙན་སྒྲོན་ཞུ་གི་ཡིན། འོ་ཡ། གྲོགས་པོ་ཆུང་ཆུང་ཚོ། ད་ང་ཚོ་མར་སྒྲུང་དེ་འགོ་བཙུགས་ཀྱི་ཡིན་ད། གནའ་སྔ་མོ་སྔ་མོ་ཞིག་ལ་ཡ། ཡུལ་སྐྱིད་ལུང་ཉི་མ་རང་ཤར་ཞེས་ཟེར་བའི་འབྲོག་སྡེ་ཞིག་ཡོད་པ་རེད། འབྲོག་སྡེ་དེའི་ནང་ལ་ཡ། གྲོགས་པོ་ཆུང་ཆུང་ཁྱེད་རང་ཚོ་དང་འདྲ་བའི་གཟུགས་པོ་འདྲ་པོ། ལོ་ན་འདྲ་པོ། དེ་འདྲས་ཀྱི་ལུག་རྫི་བྱིས་པ་ཚེ་རིང་ཟེར་བ་ཞིག་ཡོད་པ་རེད། ཁོས་ནམ་རྒྱུན་དེའི་ཁུལ་ལ་ཡ། ལུག་འཚོ་གར་འགྲོ་གི་ཡོད་རེད། ཁོས་ཉི་མ་གཅིག་ནམ་རྒྱུན་ནང་བཞིན་ལུག་དེ་གའི་དེད་ནས་རི་མགོ་ལ་ཡ། ལུག་འཚོ་གར་ཕྱིན་པ་རེད། ཉི་མ་དེ་ཡ། ལུག་དེ་གའི་གིས་རྩྭ་ཞིམ་པོ་ཟས། ཆུ་གྲང་མོ་བཏུང་། ད་ག་ནང་བཞིན་སྤང་ཐང་སྒང་ལ་ཡ་ཕར་རྒྱུག་ཚུར་རྒྱུག་བྱས་ནས་རྩེད་མོ་རྩེ་གིན་རྩེ་གིན་ལྷོད་ལྷོད་བྱས་བསྡད་ཡོད་པ་རེད། ལུག་རྫི་ཚེ་རིང་དེ་རིའི་སྒང་ནས་མར་ཡ་འབྲོག་མི་འདི་ཚོ་ལས་ཀ་ག་འདྲས་བྱེད་ཀྱི་ཡོད་མེད་ལྟད་མོ་བལྟས་ལྷོད་ལྷོད་བྱས་བསྡད་ཡོད་པ་རེད། དུས་ཚོད་འདི་འདྲས་ཅིག་ལ་ཡ་ཁོ་ཁོ་རང་བསྡད་མ་ཐུབ་བྱས་མི་འདི་ཚོ་ལ་ཡ་རྩེད་མོ་རྩེ་དགོས་བསམ་ནས། ཝའི། ཨ་ར་ཚ། སྤྱང་ཀི་ལགས། སྤྱང་ཀི། སྤྱང་ཀི། མགྱོགས་པོ་ཤོག་མགྱོགས་པོ་ཤོག་འདུག་སེ་བྱས་ནས་སྐད་བརྒྱབ་པ་རེད། ལས་ཀ་བྱེད་བཞིན་པའི་མི་ཚོས་སྐད་དེ་གོ་བ་དང་ལས་མཚམས་བཞག་ནས་སྟ་རེ་དང་གྲི་སོགས་ཁྱེར་ནས་མགྱོགས་པོ་མགྱོགས་པོ་རིའི་སྒང་ལ་ཡ་རྒྱུག་ཤར་གློད་སླེབས་པ་རེད། མི་དེ་ཚོ་དབུགས་སྟོད་ལ་འཚང་ནས་གཅིག་རྗེས་གཉིས་མཐུད་བྱས་ནས་རི་མགོར་ཐོན་དུས་ཙམ་པ། སྤྱང་ཀི་ཕར་ཞོག་ཐ་ན་སྤྱང་ཀིའི་གྲིབ་ནག་ཙམ་ཡང་མཐོང་རྒྱུ་མེད་དུས་ཙམ་པ། ཚེ་རིང་ལ་ཡ་འདི་འདྲས་སྐད་ཆ་དྲིས་པ་རེད། ཝའི། སྤྱང་ཀི་ག་པར་འདུག་ཞེས་སྐད་ཆ་དྲིས་པ་རེད། ལུག་རྫི་ཚེ་རིང་གད་མོ་བགད་ཀྱིན་བགད་ཀྱིན། སྤྱང་ཀི་བྱུང་མ་སོང་། ངས་ཁྱེད་རྣམས་ལ་ཡ་རྩེད་མོ་རྩེ་བ་ཡིན། ཞེས་ལབ་པ་རེད། མི་དེ་ཚོས། རྫུན་བཤད་ན་བཟང་པོ་མ་རེད། རྗེས་མ་འདི་འདྲས་མ་བྱེད་ལ། ཅེས་སློབ་གསོ་བཏང་ནས་ལག་ཆ་རྣམས་ཁྱེར་ཏེ་ཕྱིར་ལོག་ཕྱིན་པ་རེད། ཡང་ཉི་མ་གཉིས་པ་དེ་ཡ་ལུག་རྫི་ཚེ་རིང་ལྷོད་ལྷོད་བྱས་བསྡད་མ་ཐུབ་ནས་ཡང་སྐད་གསང་མཐོན་པོའི་ངང་ནས། ཝའི། ཨ་ར་ཚ། སྤྱང་ཀི་ལགས། སྤྱང་ཀི། སྤྱང་ཀི། མགྱོགས་པོ་ཤོག་མགྱོགས་པོ་ཤོག་འོ་འདུག་བྱས་ནས་ཡང་སྐད་བརྒྱབ་པ་རེད། སྐབས་དེ་ཡ་རྒན་པོ་ཞིག་གིས། ཨའི། དེ་རིང་ཡང་ཁོས་ང་ཚོ་མགོ་སྐོར་བཏང་མེད་འགྲོ། ཞེས་ལབ་པ་རེད། གཞན་ཞིག་གིས། ཨོ། ཡིན་རྒྱུ་མ་རེད། ཁ་སང་སློབ་གསོ་བརྒྱབ་ཚར་ཟིན་དུས་ཙམ་པ་ཕལ་ཆེར་རྫུན་མ་བཤད་ཀྱི་མ་རེད། དེ་ལས་ང་ཚོ་མགྱོགས་པོ་འགྲོ། ཞེས་ལབ་པ་རེད། ལས་ལ་བརྩོན་ཞིང་ངང་རྒྱུད་དྲང་བའི་འབྲོག་མི་རྣམས་ཡང་བསྐྱར་ལག་ཆ་ཁྱེར་ནས་རི་མགོ་ལ་ཡ་རྒྱུག་ཕྱིན་པ་རེད། རི་མགོར་སླེབས་དུས་ཙམ་པ་ལུག་ཁྱུ་དེ་ཚོ་ནི་ལྷོད་ལྷོད་བྱས་ནས་བསྡད་ཡོད་པ་ལས་སྤྱང་ཀི་སླེབས་པའི་ཤུལ་ཙམ་ཡང་མཐོང་རྒྱུ་མེད་པ་རེད། ཡང་ལུག་རྫི་ཚེ་རིང་གིས། ཧི་ཧི་ཧི། དེ་རིང་ཡང་ངས་ཁྱེད་ཚོ་ཡ་མགོ་སྐོར་བཏང་ཐུབ་སོང་། སྤྱང་ཀི་ཞིག་གཏན་ནས་སླེབས་མ་སོང་། ངས་ཁྱེད་རྣམས་ལ་རྩེད་མོ་རྩེ་བ་ཡིན། ཞེས་ལབ་པ་རེད། དེ་འདྲས་ལབ་པ་ད་ག་མི་དེ་གའི་ཆ་ཚང་ཁོང་ཁྲོ་གཏིང་ནས་ལངས་ཏེ། ཁྱོད་ང་ཚོ་ཡང་ཡང་མགོ་སྐོར་བཏང་བས་རྗེས་ནས་ང་ཚོས་ཁྱོད་ཀྱིས་བཤད་པའི་སྐད་ཆ་ལ་ཡང་ཡིད་ཆེས་བྱེད་ཀྱི་མེད་ལབ་ནས་ཕྱིར་ལོག་ཕྱིན་པ་རེད། འདི་འདྲས་བྱས་ཉི་མ་ཁ་ཤས་ཕྱིན་པའི་རྗེས་ལ་ཡ་ཉི་མ་གཅིག་ལུག་རྫི་ཚེ་རིང་ལུག་འཚོ་བཞིན་པའི་སྐབས་སུ་སྤྱང་ཀི་ངོ་མ་སླེབས་པ་རེད། སྤྱང་ཀིས་ལུག་ཁྱུ་ཡོད་སའི་ཕྱོགས་ལ་ཕྱིན་པའི་ཐོག་ནས་ལུག་འདི་གའི་ཡར་གཏོར་མར་གཏོར་བྱས་པ་རེད། ཤ་ཚ་ཞིང་སྙིང་རྗེ་བའི་ལུག་ཁྱུ་འདི་གའི་ཆ་ཚང་སྐྲག་ཐག་ཆོད་ནས་ཕྱོགས་བཞི་མཚམས་བརྒྱད་ལ་ཡ་བྲོས་ཕྱིན་པ་རེད། འདི་འདྲས་བྱས་ལུག་རྫི་ཚེ་རིང་སྐྲག་ཐག་ཆོད་ནས་རི་མགོ་ནས། ཝའི། སྤྱང་ཀི་སླེབས་སོང་། སྤྱང་ཀི་སླེབས་སོང་། མགྱོགས་པོ་ཤོག་ཝའི། མགྱོགས་པོ་ཤོག་འོ་འདུག་བྱས་ནས་སྐད་ཐེངས་མ་མང་པོ་བརྒྱབ་པ་རེད། འབྲོག་མི་རྣམས་ཀྱི་བསམ་པར་ཡ། ཧ་ཧ། ད་དེ་རིང་ཡང་ལུག་རྫི་ཆུང་ཆུང་དེ་ང་ཚོ་མགོ་སྐོར་བཏང་གི་འདུག་ཨོ། ད་ང་ཚོ་ཁོའི་མགོ་སྐོར་འོག་ཚུད་ཀྱི་མེད་ད། དེ་འདྲས་ལབ་ནས་རི་མགོའི་ཐོག་ལ་ཡ་རྒྱུག་མཁན་གཅིག་ཀྱང་བྱུང་ཡོད་མ་རེད། དེ་འདྲས་བྱས་སྤྱང་ཀིས་མཆེ་བ་དེ་གའི་ཆ་ཚང་མར་བཏོན་པའི་ཐོག་ནས་སྔོན་ལ་ཡ་ལུག་ཕྲུག་དེ་གའི་བཟས་པ་རེད། ལུག་རྫི་ཚེ་རིང་གིས་མུ་མཐུད་ནས་ངུ་གིན་ངུ་གིན། དེ་རིང་ངོ་མ་སྤྱང་ཀི་སླེབས་སོང་། ངའི་ལུག་ཕྲུག་ཆ་ཚང་བཟས་སོང་། ཁྱེད་ཚོ་མགྱོགས་པོ་ཤོག་དང་། མགྱོགས་པོ་ཤོག་དང་། ཅེས་ངུ་འབོད་བྱས་པ་རེད། ལུག་རྫི་ཚེ་རིང་གིས་སྐད་ག་ཚད་བརྒྱབ་པ་ཡིན་ནའི་ལས་མི་གཅིག་ཀྱང་སླེབས་ཡོད་མ་རེད། འདི་འདྲས་བྱས་ནས་ལུག་མང་པོ་ཞིག་སྤྱང་ཀིས་བསད་པ་རེད། མཐའ་མ་དེ་ལུག་རྫི་བྱིས་པ་ཚེ་རིང་འགྱོད་སེམས་ཆེན་པོས་ངུ་གིན་ངུ་གིན། རྗེས་མ་ནས་ངས་རྫུན་མ་ཁྱོན་ནས་བཤད་ཀྱི་མེད། ཞེས་དམ་བཅའ་བཞག་པ་རེད། འོ་ཡ། གྲོགས་པོ་ཆུང་ཆུང་ཚོ། ཁྱེད་ཚོ་སྒྲུང་འདི་སྙན་པོ་བྱུང་ཡོད་པའི་རེ་བ་ཡོད། འོ་ཡ། ཁྱེད་རང་ཚོས་སྒྲུང་འདིའི་བསླབ་བྱ་སེམས་ལ་ངེས་པ་བྱེད་དགོས་ད། གལ་སྲིད་ཁྱེད་རང་གིས་རྫུན་མ་བཤད་པ་ཡིན་ན། མཐའ་མ་དེ་གྱོང་ གྱོང་རག་ས་དེ་རང་ཉིད་ཡིན་པ་དང་། གལ་སྲིད་ཁྱེད་རང་ལ་ཡང་མི་ཀུན་གྱིས་བྱམས་པོ་དང་ཡིད་ཆེས་བྱེད་དགོས་ན། ཁྱེད་རང་གིས་ནམ་ཡང་རྫུན་གཏམ་བཤད་རྒྱུ་མེད་པའི་བསླབ་བྱ་བསྟན་པ་རེད། དེའི་རྗེས་ལ་ཡང་ཆོས་ཕྱོགས་ཀྱི་ཚིགས་བཅད་ཞིག་ཀློག་གི་ཡིན། འདི་རང་གིས་རྗེས་ཟློས་བྱེད་ཤོག་ཨ། ཕ་རོལ་རྫུན་གྱིས་བསླུ་འདོད་ཀྱང་། དོན་ལ་རང་ཉིད་བསླུས་པ་རེད། ཀུན་གྱིས་གཅེས་པའི་གྲོགས་འདོད་ན། རྫུན་གཏམ་མི་སྨྲ་གཤིས་ཀྱི་མཆོག་འོ་ཡ། དེ་རིང་གི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་།